དེ་ནས་ཁོ་རང་ག་རེ་ལབ་དགོས། ད་རེས་ལས་འགུལ་ཆེན་པོ་ཅིག་འགྲོ་སོང་། རྡ་ས་ལ་པེ་ཤག་དེ་ཚོ་ཕར་བཏང་ཚུར་བཏང་རུག་རུག་བཟོ་ཐུབ་སོང་། རྡ་ས་ལ་པེ་ཤག་བཏང་མ་ཐུབ་པ་ག་རེ་ཡོད་རེད། ད་རིང་ཁོ་རང་ཤར་ཏེ་ཏེ་ནོར་གི་སྒོར་མོ་ག་རེ་ཐོག་ནས་སླེབས་ཡོད་རེད་ཟེར་ན། ཡི་གེ་ཕུལ་ས་སླེབས་ཡིན་ཟེར་ནས་མིང་དེ་ཐོག་ལ་གཞི་རིམ་མི་མང་གི་འགྲོ་སོང་བཏང་ཚང་མ་བྱས་ཏེ། དེ་ལས་འགུལ་དེ་འགྲོ་དགོས་མེད་ཟེར། པེ་ཤག་ཕར་བཏང་ཚུར་བཏང་སྔ་ནས་ད་ལྟ་བར་བྱ་ཀྱང་ཚོགས་པ་དང་པོ་བཙུགས་ནས་སོང་སྟེ་གཉིས་པ་བཙུགས་ནས་སོང་སྟེ་ད་ལྟ་བར་དུ་རྩིས་ཁྲ་གསལ་པོ་མེད་པ། ཚོགས་པ་སུ་ཡིན་ན་རེད། སྐྱིད་སྡུག་སུ་ཡིན་ན་རེད། སུ་བཙུགས་ཟེར་ན་རྩིས་ཁྲ་གསལ་པོ་དགོས་ཀྱི་ཡོད་རེད། ཨ་ནི། ཞི་མི་གི་སྐྱག་པ་བསྐུངས་པ་ནང་བཞིན་བྱས་འདུག་ན་ཉི་མ་གཅིག་དྲི་མ་རང་ཤུགས་ཀྱིས་ཁ་ཡོང་གི་རེད་དང་། མ་འོངས་པ་ལ་ཐོད་པ་རིལ་རིལ་ཁ་ལ་མཛུབ་གུ་ཉག་ཉག་བཙུགས་དགོས་ཡ་ད་ཤ་ཚ་རེད་དང་ཟེར་ནས་དེ་མི་མང་ལ་བརྡ་སྟོན་པ་ཡིན་མ་ཟེར་དོ། སྡིགས་ར་དང་ཁྱེད་འགའ་བྱེད་ཀྱི་ཡིན་ཉིན་ཉིན་གྱི་བྱེད་ཀྱི་ཡིན་ཟེར་ན་གང་ཡང་ཞུ་ཡ་མེད། ང་མི་གཅིག་གི་དེ་ནི་བཤད་ས་མ་རག་ན་གང་ཡང་ཡོད་མ་རེད། སྤྱི་ཡོངས་ལ་གནོད་གི་ཡོད་རེད། དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་ང་ངོ་ཤེས་ཙང་ཁྱེད་རང་སྔོན་མ་དེ་སྤྱི་འཐུས་ཀྱི་སྐོར་སུ་ལ་འདི་བོ་སི་ཊོན་ལ་ནི་ཁྱེད་རང་ལ་ངས་རྒྱབ་སྐྱོར་བྱེད་ཡིན་པ། ད་ཁྱེད་རང་རྒྱབ་སྐྱོར་བྱེད་ཡག་གི་མི་གཅིག་དེ་ཏག་ཏག་རེད་མི་འདུག་རྫུན་རྐྱང་རྐྱང་བཤད་འདུག་གི་འདུག་རྫུན་བཤད་ན་ང་དགའ་གི་མེད། ང་རང་མི་གི་གཤིས་ཀ་དེ་རྫུན་བཤད་མཁན་དེ་ལ་ཐེར་འདོན་བྱེད་ཡག་གི་མི་གཅིག་ཡིན། འོ་དེ་འདྲ་ཡིན་ས་དེ་རྫུན་རྐྱང་རྐྱང་བཤད།